གསར་འགྱུར་ཉན་ནས་ཨིན་ཇི་སྦྱང་། ཚིག་གཅིག་ཤེས་ནས་ཁེ་བཟང་རེད། ལྷན་རྒྱས་ཁམས་བཟང་། དུས་རྒྱུན་ནས་ཨ་མི་རི་ཀའི་ལྟད་མོ་ལ་མཉེས་པོ་ཡོད་ན་དེ་རིང་གསར་འགྱུར་འདིའི་རྒྱབ་ལྗོངས་ཁྱེད་རང་མཁྱེན་གྱི་ཡོད་ཀྱི་རེད་ལ། ཧོ་ལི་ཝུད་ཀྱི་འཁྲབ་གཞུང་རྩོམ་པ་པོ་དང་ལྷག་པར་དུ་འཁྲབ་སྟོན་པ་ཁོང་རྣམ་ཚོ་ནི་འདས་ཟིན་པའི་ཟླ་བ་བཞི་དེའི་ནང་ལ་ཡང་ལས་འགྱུར་ངོ་རྒོལ་བྱས་ནས་ལྟད་མོ་འཁྲབ་ཡག་མང་པོ་ཅིག་མཚམས་བཞག་དགོས་ཁེལ་བ་རེད་ལ། ཟླ་བ་11པའི་ཚེས་པ་9ཉིན་མོ་དེ་འཁྲབ་སྟོན་པ་ཁོང་རྣམ་ཚོ་ད་གཞི་ནས་ལྟད་མོ་འཁྲབ་ཡག་འགོ་བཙུགས་ཡིན་གསུངས་བཞག་ཡང་ནི་དེའི་དཀྱིལ་གནས་ཚུལ་ག་རེ་ཐོན་ན་ང་རང་ཚོ་དེ་རིང་གི་གསར་འགྱུར་འདི་ཅིག་གསན་གནང་འདུག་ལ། US actors are expected to resume work after their union agreed a tentative deal with Hollywood studios to end a 4-month strike. US actors are expected to resume work. US ཨ་མི་རི་ཀ། Actors འཁྲབ་སྟོན་པ། བྱས་ཙང་ཨ་མི་རི་ཀའི་འཁྲབ་སྟོན་པ་ཁོང་རྣམ་ཚོ་ག་རེ་གནང་རེད་ཟེར་ན། Are expected to do ཟེར་དུས་ཙམ་པ། འབྲས་བུ་གཅིག་ཐོན་ཡག་གི་རེ་བ་ཡོད་པ། ཡང་ཅིག་མེད་ན་བྱ་བ་གཅིག་བྱེད་གར་འགྲོ་རྒྱུའི་རེ་བ་ཡོད་པ་ཟེར་གྱི་ཡོད་རེད་ལ། བྱས་ཙང་ཨ་མི་རི་ཀའི་འཁྲབ་སྟོན་པ་ཁོང་རྣམ་ཚོ་ལས་ཀ་ག་རེ་བྱེད་ཡག་གི་རེ་བ་ཡོད་པས་ཟེར་ན། Resume work. Resume ཟེར་དུས་ཙམ་པ་མཚམས་བཞག་ནས་ཡང་བསྐྱར་འགོ་བཙུགས་པ། Work ལས་ཀ། བྱས་ཙང་ལས་ཀ་འདི་ཡང་བསྐྱར་འགོ་བཙུགས་ཡག་གི་རེ་བ་འདུག་ཟེར་གྱི་ཡོད་རེད་ལ། ཡང་སྙིང་གནས་ཚུལ་ག་རེ་ཐོན་རྗེས་ཁོང་རྣམ་ཚོ་ཡང་བསྐྱར་ལས་ཀ་འགོ་བཙུགས་རྒྱུ་བྱུང་བ་རེད་ཟེར་ན། After their union agreed a tentative deal. After ཞེས་པའི་ཚིག་འདི་ང་རང་ཚོ་འདི་གོང་ལ་མང་པོ་ཅིག་ཐོན་མྱོང་ཡོད་རེད་ལ། ལས་ཀ་ག་རེ་ཅིག་བྱུང་ཚར་བའི་རྗེས་ལ་ཟེར་བ་རེད་པ་ལ། After their union ཁོང་རྣམ་ཚོའི་ཚོགས་པ་འདི། Agree མོས་མཐུན་བྱུང་བ། ག་རེ་ལ་མོས་མཐུན་བྱུང་བ་རེད་ཟེར་ན། A tentative deal. Tentative ཞེས་པའི་ཚིག་འདི་ཐོག་མར་གྱི་དེ་ཙམ་གྱི་གཏན་འཁེལ་མེད་པ། དེ་ནས་མ་འོངས་པའི་དུས་ཚོད་ནང་གཅིག་བྱས་ན་འདིའི་ཐོག་ལ་ད་དུང་འགྱུར་བ་གཏང་དགོས་ཡོད་པ་གནས་སྟངས་འདྲ་ཅིག་རེད་ཤག་ལ། Deal ཟེར་དུས་ཙམ་པ་གྲོས་མཐུན། བྱས་ཙང་ཐོག་མར་གྱི་གྲོས་མཐུན་ཅིག་བྱུང་ཤག་ཟེར་གྱི་ཡོད་རེད་ལ། སུ་དང་གྲོས་མཐུན་འདི་བྱུང་བ་རེད་ཟེར་ན། With Hollywood studios. Hollywood གྱི་གློག་བརྙན་བཟོ་གྲྭ་ཁག་དང་གྲོས་མཐུན་དེ་འདྲ་ཞིག་བྱུང་ཤག To end a 4-month strike. To ཞེས་པའི་ཚིག་འདི་འོ་ད་འདིའི་རྒྱབ་ལ་ལབ་ཡག་འདི་ཚང་མ་རྒྱུ་མཚན་རེད་ད་ཟེར་གྱི་ཡོད་རེད་ལ། བྱས་ཙང་ཁོང་རྣམ་ཚོ་གྲོས་མཐུན་འདི་བྱུང་ཡག་རྒྱུ་མཚན་ག་རེ་རེད་པས་ཟེར་ན། To end. End ཟེར་དུས་ཙམ་པ་མཇུག་སྒྲིལ་ཡག་མཇུག་སྒྲིལ་ཡག A 4-month strike. Four ཟེར་ན་བཞི་རེད་པ་ལ། ཨང་ཀི་བཞི། Month ཟེར་དུས་ཙམ་པ་ཟླ་བ། ཟླ་བ་བཞི་ཡི་ཟེར་གྱི་དེ་ཐིག་ཕྲེང་ཞིག་བརྒྱབ་བྱས་ཁོ་རྒྱན་ཚིག་ཆགས་རེད་ལ། དུས་ཡུན་ཟླ་བ་བཞིའི་strike ལས་འགྱུར་ངོ་རྒོལ་འདི་མཇུག་སྒྲིལ་རྒྱུའི་ཆེད་དུ་ཨ་ནི་ཁོང་རྣམ་ཚོའི་གྲོས་མཐུན་འདི་འདྲ་ཞིག་བྱུང་ཤག་ལགས་སོ། དེ་རིང་གི་གསར་འགྱུར་འདི་ནས་མཇུག་སྒྲིལ་སོང་ལ། ཨ་ནི་ངས་དེ་རིང་གི་ཚིག་གསར་ཚང་མ་དེ་ལ་ཡང་བྲིས་བཞག་ཡིན་ལ། ང་རང་ཚོ་རྗེས་སུ་མཇལ་ཡོང་།